ལྷན་རྒྱས་རྣམ་པ་བཀྲ་ཤིས་བདེ་ལེགས། ང་ཆོས་ཅན། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོ་བོད་ཟླ་བཞི་པ་གི་ཚེས་27་དང་། སྤྱི་ལོ་2016་ཟླ་དྲུག་པ་གི་ཚེས་2་རེས་གཟའ་ཕུར་བུ་རེད། དེ་རིང་གི་གསར་འགྱུར་ནང་གོང་ས་མཆོག་ནས་གཞོན་སྐྱེས་ཚོ་ལ་དམིགས་བསལ་ཉིན་གསུམ་གྱི་གསུང་ཆོས་དབུ་འཛུགས་གནང་བར། མདོ་ལྷོ་བསང་ཆུ་རྫོང་ཨ་མཆོག་ཡུལ་ཚོ་གི་བོད་མི་ཚོ་ས་གནས་ཀྱི་གཉན་ཆེན་གངས་སྔོན་བླ་རི་ནས་གཏེར་ཁ་སྔོག་འདོན་ལ་ངོ་རྒོལ་ཞུ་འབོད་བྱས་པར་སོགས་ཀྱི་གནས་ཚུལ་ཡོད། ཞིབ་ཕྲ་གི་གནས་ཚུལ་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། གོང་ས་མཆོག་ནས་གཞོན་སྐྱེས་ཚོ་ལ་དམིགས་བསལ་ཉིན་གསུམ་གྱི་གསུང་ཆོས་དབུ་འཛུགས་གནང་བའི་སྐོར་བློ་བྷེ་ལགས་ཀྱིས་ངོ་སྤྲོད་ཞུ་གི་རེད། དེ་རིང་སྤྱི་ཟླ་དྲུག་པ་གི་ཚེས་པ་1་གི་ཉི་མ་འདི་ག་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་སློབ་ཕྲུག་ཚོ་ལ་ནང་ཆོས་ངོ་སྤྲོད་ཐེངས་10་པ་དེ་འགོ་བཙུགས་གནང་སོང་། རྡ་རམ་ས་ལ་ནང་ཆོས་ངོ་སྤྲོད་ཚོགས་ཆུང་ནས་གོ་སྒྲིག་རེ་ཞུ་གནང་བ་ལྟར། བར་ལམ་ལོ་རྟག་པར་བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་བོད་མི་གཞོན་སྐྱེས་སློབ་ཕྲུག་ཚོ་ལ་ཉི་མ་ཁ་ཤས་ཀྱི་རིང་ནང་ཆོས་ངོ་སྤྲོད་གནང་གི་ཡོད་པ་བཞིན། ད་ལོར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། སྤྱི་ཟླ་དྲུག་པའི་ཚེས་པ་1་ཉི་མ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་མཛད་པ། རང་རྒྱུད་ལ་སྐུལ་མ་འདེབས་པ་དད་པའི་ལྗོན་ཤིང་གི་སྟེང་ནས། རྒྱལ་ཁབ་མི་འདྲ་བ་ཁག་དྲུག་ནས་བོད་མི་སློབ་ཕྲུག་3800་ལྷག་དང་། འཛམ་གླིང་ཡུལ་གྲུ་ཁག་འདྲ་མིན་ནས་ཕེབས་པ་ཆོས་ཞུ་བ་5000་ལྷག་གིས། ཁྱོན་བསྡོམས་ཕྱི་ནང་གི་མི་རིགས་8800་བརྒལ་བར། གསུང་ཆོས་བཀའ་དྲིན་སྩལ་སྐབས་ཀྱི་ཐོག་མར། གོང་ས་སྐྱབས་མགོན་ཆེན་པོས་སློབ་ཕྲུག་ཚོ་ལ་འཚམས་འདྲི་དང་བཅས་ཏེ་བཀའ་གནང་དོན། བྱས་ཙང་བ་འདུག་ཟེར་ནས་ད་ག་འདྲ་ཁྱེད་རང་ཚོ་སློབ་ཕྲུག་ཚོས་ཅིག་སངས་རྒྱས་པའི་ཆོས་ལུགས་ཀྱི་ཅིག་ལྟ་གྲུབ་འདྲ་མི་འདྲ་ཡོད་པ་དེ་ཚོའི་གྲས་དེ་སློབ་སྦྱོང་བྱུང་པ་ཡིན་ན། དེ་བློ་སྐྱེད་ཡོང་ཡག་ལ་ཞེ་པོ་ཅིག་ཕན་ཐོགས་ཡོད་རེད། ཞེ་པོ་ཅིག་ཕན་ཐོགས་ཡོད་རེད། གང་ལྟར་ད་དཔྱད་པ་བྱེད་ཡག་དེ། ཨེ་ནི་གཉིས་ནས་མི་ལ་ཡ། མིའི་ཀླད་པ་མི་འདྲ་ཞིག་འདུག་ག་མིའི་ཀླད་པ་འདི་གི་རྣམ་དཔྱོད་གཙོ་བོ་དེ་དཔྱད་པ་བྱེད་ཡག་དེ་རེད། ས། དེ་འདྲ་ཡིན་དུས་མི་ལ་རང་བཞིན་ལྷན་སྐྱེས་ཀྱི་དཔེར་ན་ཀླད་པ་དེ་འདྲ་གཅིག་གི་བུ་གི་མི་དེ་བ་འཁྲུག་པོ་གཅིག་གི་འཇོན་པོ་འཁྲུག་པོ་ཞེ་པོ་གཅིག་གི་བསམ་བློ་བཏང་ཐུབ་ཡག་གཅིག་གི་ཀླད་པ་ཅིག་ཡོད་པ་ཡིན་དུས་ཙང་ནས་དེའི་ནུས་པ་རུ་ཆ་ཚང་ཞིག་བེད་སྤྱོད་བྱས་ཏེ། ལྟ་གྲུབ་འདྲ་མི་འདྲ་དང་དེའི་རིགས་ལམ་གྱི་ཐོག་ནས་མར་བཤད་ཡག་བྱུང་བ་ཡིན་ན་ཀླད་པ་ཅིག་ང་ཚོ་འཁྲུག་པོ་རུ་ཡོད་བསྡད་པ་ད་དེ་ཁོ་ཏག་ཏག་འགྲོ་ཐུབ་ཡག་ཅིག་དེ་ཁྱད་པར་ཞེ་པོ་ཅིག་འདུག་གཞན་ཡང་གོང་ས་མཆོག་ནས་འཛམ་གླིང་འདི་བྱམས་བརྩེ་ལྡན་པ་ཟིག་ཡོང་བར་རེ་བ་ཡོད་པ་གི་སྐོར་བཀའ་ཕེབས་རྒྱུར། ཚན་རིག་པ་མཁས་དབང་དེ་འདྲ་གིས་ཞིབ་འཇུག་བྱས་ནས་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་ག་རེ་རེད། ཞིབ་འཇུག་བརྟག་དཔྱད་རུ་བྱས་ཡིན་དུས་ཙང་ནས་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་རེད་ཤག་དེ་ཟེར་གྱི་འདུག་བ། དེ་ད་ངས་རྒྱུ་མཚན་ཞིབ་ཕྲ་བཤད་དགོས་ཟེར་གྱི་མི་འདུག་དེ་འདྲ་བཤད་ཡོང་གི། ས་དེ་འདྲ་ཡིན་དུས་ཙང་ནས་ད་མིའི་ལྷན་སྐྱེས་ཀྱི་རང་བཞིན་བྱམས་བརྩེའི་རང་བཞིན་ཅན་ཅིག་ཡིན་པ་ཡིན་ན་ད་དེ་ང་ཚོ་རེ་བ་ཡོད་རེད་བ། ཡང་ཁོང་གིས་བཀའ་ཕེབས་ན། བྱས་ཙང་ཡུ་རོབ་ཀྱི་མི་ཚོའི་གྲས་ཏོག་ཙམ་རྣམ་དཔྱོད་ཡོད་པའི་བཟོ་འདྲ་ཅིག་གིས་ང་དེ་འདྲ་བཟོ་ཞིག་མཐོང་སོང་། ས་དེ་འདྲ་ཡིན་དུས་ད་ད་ག་ནང་བཞིན་གྱི་ཉེ་ཆར་དེ་བ་རེད། BBC་ནས་ཅིག་བཤད་ཀྱི་འདུག་བ། ཡུ་རོབ་ནང་ལོགས་ལ་ཡ་ཡང་གཞོན་སྐྱེས་ནང་ལ་མང་པོ་ཅིག་གིས་དེ་གོ་ལོ་བལ་སི་ཊི་ཛན་ཟེར་ཡ་ཅིག་ལུང་པ་སོ་སོ་སོ་སི་ཊི་ཛན་ཟེར་ཡ་དེའི་བསམ་བློ་དེ་ཏོག་ཙམ་དེའི་བསམ་བློ་མེད་པ་བྱས། གོ་ལོ་བལ་སི་ཊི་ཛན། འཛམ་བུ་གླིང་གི་ད་མི་སེར་ཟེར་བཟོ་འདྲ་ཅིག་དེ་འདྲའི་གི་བསམ་བློ་གཏོང་མཁན་དེ་མང་དུ་མང་དུ་འགྲོ་བསྡད་འདུག་བ། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། མདོ་ལྷོ་བསང་ཆུ་རྫོང་ཨ་མཆོག་ཡུལ་ཚོ་གི་བོད་མི་ཚོ་ས་གནས་ཀྱི་གཉན་ཆེན་གངས་སྔོན་བླ་རི་ནས་གཏེར་ཁ་སྔོག་འདོན་ལ་ངོ་རྒོལ་ཞུ་འབོད་བྱས་ཁར། ས་གནས་རྒྱ་ནག་གི་ཉེན་རྟོག་པ་མང་པོ་འབྱོར་ཡོད་འདུག་བོད་ནས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བ་ལྟར་ན། ཨ་མཆོག་ཡུལ་ཚོ་གི་བོད་མི་ཚོ་ཕྱི་ཟླ་ལྔ་པ་གི་ཚེས་31་ཉིན་གངས་སྔོན་བླ་རི་ལ་གཏེར་ཁ་སྔོན་འགོག་ཅེས་པ་སོགས་ཀྱི་འཕྲེད་དར་བཟུང་སྟེ་ཞི་བའི་ངོ་རྒོལ་བྱེད་བཞིན་ཡོད་པ་དང་། ཅང་མ་འགོར་བར་ཉེན་རྟོག་པ་མང་པོ་འབྱོར་ཏེ་འཛིན་བཟུང་གི་ཉེན་ཁ་བཏང་ནས་བཙན་གནོན་བྱེད་པར་གྲ་སྒྲིག་བྱེད་ཀྱི་ཡོད་འདུག་རྒྱུན་ལས་ཚོགས་འདུ་དུ་ས་གནས་རྒྱ་ནག་གི་གཏེར་འདོན་ཚན་པས་ཨ་མཆོག་གངས་སྔོན་ནས་གཏེར་ཁ་སྔོག་འདོན་བྱས་ནས་མི་ལོ་10་ཙམ་འགྲོ་བཞིན་ཡོད་འདུག་པ་དང་། དེ་གི་རིང་ས་གནས་བོད་མི་ཚོ་གཏེར་སྔོག་མཚམས་འཇོག་གི་ཐད་ཡང་ཡང་རེ་ཞུ་བྱས་ཀྱང་ཕན་ནུས་བྱུང་མེད་པ་རེད་འདུག་སྐབས་16་གི་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་དང་ཚོགས་གཞོན་བདམས་ཐོན་བྱུང་བའི་སྐོར་ཨུ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། བོད་མིའི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་ཀྱིས་བཙན་བྱོལ་བོད་མིའི་བཅའ་སྒྲིག་དགོངས་དོན་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན་འོས་འདེམས་ཀྱི་ལས་རིམ་འགོ་འཛུགས་ཀྱིས་དང་ཐོག་ཚོགས་གཙོའི་འོས་བསྡུ་ལས་རིམ་གནང་སྐབས་འོས་འཕེན་པ་སྤྱི་འཐུས་རེ་རེ་ནས་གསང་བའི་འོས་ཤོག་འཕེན་པའི་སྔོན་འགྲོའི་འོས་མི་གསུམ་གསལ་བསྒྲགས་གནང་གསལ། སྤྱི་འཐུས་པད་མ་འབྱུང་གནས་ལགས་དང་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་ལགས། སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་གསུམ་པོར་དངོས་གཞིའི་འོས་འཕེན་སྐབས་སྤྱི་འཐུས་པད་མ་འབྱུང་གནས་ལགས་འོས་གྲངས་21དང་། སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་ལགས་འོས་གྲངས་21། སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་འོས་གྲངས་གཉིས་བཅས་གསལ་བསྒྲགས་གནང་ཡོད་ཀྱང་། ཟུར་དཔང་སྤྱི་འཐུས་ནང་ཁུལ་འོས་ཤོག་གཅིག་གི་ཐོག་སྨྱུ་གུ་དང་རྟགས་ཐམ་གཉིས་བརྒྱབ་ཡོད་པར་རྩིས་འགྲོ་གཏོང་མིན་སྐོར་བགྲོ་གླེང་གང་ཙམ་གནང་བའི་མཐར། འོས་བསྡུའི་འགན་འཛིན་མཆོག་གིས་སྒྲིག་འགལ་བྱུང་མེད་པའི་ཐག་གཅོད་གནང་གྲུབ་རྗེས། འོས་འདྲ་མཉམ་བྱུང་བའི་ཚོགས་གཙོའི་འོས་མི་གཉིས་ཀྱི་ཐོག་སླར་ཡང་འོས་འཕེན་སྐབས། སྤྱི་འཐུས་པད་མ་འབྱུང་གནས་ལགས་འོས་གྲངས་22དང་། སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་ལགས་འོས་གྲངས་22བཅས་སླར་ཡང་འདྲ་མཉམ་ཆགས་སྐབས། སྤྱི་འཐུས་རྣམ་པས་འོས་མི་གཉིས་ཀྱི་དབར་བཀའ་མོལ་ཡོང་བའི་རེ་འདུན་ཞུས་ཏེ། འོས་མི་གཉིས་ནས་བཀའ་བསྡུར་གནང་འབྲས་སུ་སླར་ཡང་ཐེངས་གཅིག་འོས་འཕེན་དགོས་པ་དང་། ད་དུང་ཡང་འདྲ་མཉམ་བྱུང་ན་སྤྱི་འཐུས་རྣམ་པས་ཐག་གཅོད་གནང་དགོས་ལུགས་གསུངས་པ་ལྟར། སླར་ཡང་འོས་འཕེན་སྐབས་ཁོང་གཉིས་ཀར་འོས་གྲངས་22རེ་ཐོབ་སྟེ་འདྲ་མཉམ་ཆགས་སྐབས། སྤྱི་འཐུས་རྣམ་པས་བཞུགས་མོལ་ཚོགས་འདུའི་ཐོག་དེ་སྔོན་སྐབས་14པའི་སྤྱི་འཐུས་སྐབས་གནས་སྟངས་འདི་འདྲ་ཞིག་བྱུང་བའི་ལམ་ལུགས་ལྟར། ཁོང་གཉིས་ཀྱིས་ལོ་གཉིས་དང་ཕྱེད་ཀ་རེ་རིམ་བཞིན་གནང་རྒྱུ་དང་། དེ་ཡང་དང་པོ་དེ་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་གནང་རྒྱུ་དང་། གཉིས་པ་དེ་སྤྱི་འཐུས་པད་མ་འབྱུང་གནས་མཆོག་ནས་གནང་རྒྱུ་བཅས་ཀྱི་ཐག་གཅོད་ཀྱི་ཡིག་ཆ་དེ་འོས་བསྡུའི་འགན་འཛིན་མཆོག་ལ་ཕུལ་ཡོད་པ་དེ་འོས་བསྡུའི་འགན་འཛིན་མཆོག་གིས་གསལ་བསྒྲགས་གནང་སོང་། བཀའ་ཤག་སྐབས་15གི་བཀའ་བློན་བདུན་མུ་མུ་འོས་འདེམས་བྱས་འདུག་ཟླ་འདི་གི་སྤྱི་ཚེས་12ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16གི་གྲོས་ཚོགས་ཚོགས་དུས་དང་པོ་གི་ཐོག་སྐབས་15གི་བཀའ་ཤག་གི་བཀའ་བློན་རྣམས་ཀྱི་འོས་མི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་མིང་འདོན་གནང་བ་དང་། གྲོས་ཚོགས་ནང་ཚང་མར་དགག་པ་བྱུང་བར་བརྟེན། འོས་བསྡུ་བྱུང་རྗེས་བཀའ་བློན་ཚང་མར་མང་མོས་འོས་ཐོབ་བྱུང་སྟེ་བཀའ་བློན་དུ་བསྐོ་བཞག་བྱས་ཡོད་འདུག་དེ་ཡང་བཀའ་བློན་དུ་བདམས་ཐོན་བྱུང་བ་ཁོང་རྣམ་པ་ནི་བཀའ་ཤག་སྐབས་14པ་ཤེས་རིག་བཀའ་ཟུར་དངོས་གྲུབ་ཚེ་རིང་མཆོག་དང་། བཀའ་དྲུང་ཡིག་ཐོག་ཀརྨ་དགེ་ལེགས་མཆོག་ནང་སྲིད་དྲུང་ཆེ་ཁོ་ལག་ཚང་བསོད་ནམས་སྟོབས་རྒྱལ་མཆོག་བདེ་སྲུང་དྲུང་ཆེ་བླ་རུང་འཕགས་པ་ཚེ་རིང་མཆོག་སྤྱི་ཟུར་ཀརྨ་ཡེ་ཤེས་མཆོག་སྤྱི་ཟུར་ཆོས་སྐྱོང་དབང་ཕྱུག་མཆོག་སྤྱི་འཐུས་ཤར་གླིང་བསྟན་འཛིན་ཟླ་སྒྲོན་མཆོག་བཅས་ཁོང་བདུན་པོ་ཡིན་འདུག་དེ་བཞིན་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ལྡི་ལིའི་སྐུ་ཚབ་དོན་གཅོད་དུ་བསྐོ་བཞག་གནང་བའི་སྐོར་བཀའ་དྲུང་ཡིག་ཚང་ནས་གསལ་བསྒྲགས་གནང་འདུག་ཡང་སུད་སི་བོད་མི་རྣམས་ལ་དཔལ་རྒྱལ་བ་ཀརྨ་པ་མཆོག་ནས་དམིགས་བསལ་བཀའ་སློབ་སྩལ་བའི་སྐོར་ར་སྒམ་ཚེ་རིང་ཕུན་ཚོགས་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། བཀའ་བརྒྱུད་བསྟན་པའི་དཔལ་མགོན་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ནས་སུད་སིར་བཅའ་བཞུགས་བོད་མི་རྣམས་ལ་ལམ་སྟོན་བཀའ་སློབ་སྩལ་བ་དང་། དེ་མིན་ཕྱི་ནང་མི་རིགས་ཚོར་སྤྱན་རས་གཟིགས་ཀྱི་བཀའ་དབང་དང་ཁོར་ཡུག་ལ་གཅེས་སྤྲས་དགོས་པའི་ལམ་སྟོན་བཀའ་སློབ་སྩལ་སོང་། དེ་ཡང་སུད་སི་གྲོང་ཁྱེར་ཛུ་རིག་གི་ཉེ་འདབས་བུའུ་ལག་གྲོང་སྡེའི་ཚོགས་ཁང་ཆེན་པོའི་ནང་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་གསོལ་འདེབས་དང་། རིག་འཛིན་མདོ་སྡེ་ཆོས་ཚོགས་ཀྱི་གོ་སྒྲིག་འོག་བོད་རིགས་ཁྱིམ་ཚང་མི་གྲངས་2000ལྷག་ཙམ་ལ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ནས་དེ་ལྟར་བླང་དོར་གྱི་བཀའ་སློབ་སྩལ་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཅིག་དགུང་ལོ་ཆུང་ཆུང་ནས་ད་ལྟ་བར་ད་དགུང་ལོ་80གྲངས་བར་དུ་ལ་ཡང་སྐུ་ངལ་འཛེམ་མེད་ཐོག་ནས་ཕྱག་ལས་གནང་བ་དེ་དངོས་གནས་དྲང་གནས་ཚང་མས་ཀྱི་བཀའ་དྲིན་རྗེས་དྲན་ཞུ་དགོས་ཡ་ཅིག་དང་། ད་ག་ནང་བཞིན་སོ་སོའི་གི་ད་ཅིག་རྒྱལ་བ་རིན་པོ་ཆེ་གི་ཐུགས་དགོངས་བསྐང་མ་ཐུབ་པ་ཡིན་ནའི་ཡང་ཅིག་ཐུགས་ཕམ་མི་ཡོང་ཡ་དེ་འདྲ་ཅིག་གི་ག་ཞུ་རེད་ད། ཆོད་སེམས་གཙང་མ་རུ་ཅིག་དམ་བཅའ་གཙང་མ་རུ་དགོས་ཡ་དེ་གལ་ཆེན་པོ་རུ་རེད་བསམ། སྐབས་16གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་དེ་དབུ་འཛུགས་གནང་འདུག་སྤྱི་ཚེས་12ཉིན་མོར་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་རྣམ་པ་བཅས་ཚང་འཛོམས་ཐོག་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གྲོས་ཚོགས་དབུ་འཛུགས་ཀྱི་གསུང་བཤད་གནང་། ད་རེས་ང་ཚོ་གི་གྲོས་ཚོགས་ནང་གྲོས་ཚོགས་ཀྱི་ལས་ཁུར་ཞུ་མ་མྱོང་མཁན་གསར་པ་ཕེབས་མཁན་མང་པོ་ཆགས་ཡོད་ནའང་། སྤྱི་ཚོགས་འདྲ་མིན་ནང་ང་ཚོ་བོད་ཀྱི་སྤྱི་ཚོགས་དང་འབྲེལ་བ་གི་ཐོག་ནས་ལས་ཁུར་ཞུ་མྱོང་མཁན་ཤ་སྟག་ཡིན་སྟབས། གྲོས་ཚོགས་འདི་གི་ནང་ཐུགས་ཕན་གསོ་ཐུབ་པ་ཞིག་ཡོང་བ་ལ་ཡིད་ཆེས་བྱེད་བཞིན་ཡོད་ཅེས་གསུངས་འདུག་ད་དུང་ཁོང་གིས་བཅའ་ཁྲིམས་ཀྱི་འགན་དབང་བསྐུར་བ་ལྟར་ལས་དོན་བརྩམ་དགོས་པ་མ་ཟད། བསམ་ཚུལ་མ་མཐུན་པ་བགྲོ་གླེང་དང་གོ་བསྡུར་སྦྱོང་བཤད་ཀྱིས་ནུས་པ་གཅིག་ཏུ་བསྒྲིལ་ཏེ་བོད་མི་ས་ཡ་དྲུག་གི་བདེ་དོན་ཆེད་ཤུགས་སྣོན་རྒྱག་དགོས་ཞེས་སོགས་གསུངས་འདུག་ཚོགས་ཆེན་འདི་ནི་སྤྱི་ཚེས་1ནས་3 བར་ཉིན་གྲངས་གསུམ་རིང་ཚོགས་རྒྱུ་ཡིན་འདུག་དེ་ནས་སྤྱི་ལོ་2016ལོར་བོད་མི་གི་མཛངས་མ་གི་འགྲན་བསྡུར་གྱི་གསར་འགོད་གསལ་བསྒྲགས་སྤེལ་བའི་སྐོར་རྡོ་རྗེ་བསྟན་འཛིན་དབང་རྒྱལ་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྤྱི་ལོ་2016ལོ་ཡི་བོད་ཀྱི་མཛངས་མ་འགྲན་བསྡུར་དེ་ད་རེས་བཞུགས་སྒར་དུ་འཚོགས་རྒྱུ་ཡིན་པ་དང་། ཐེངས་འདིའི་བོད་ཀྱི་མཛངས་མའི་འགྲན་བསྡུར་ནང་བོད་རིགས་བུད་མེད་བཞི་མཉམ་ཞུགས་གནང་རྒྱུ་ཡིན་པ་རེད། བཙན་བྱོལ་བོད་མིའི་གཞོན་སྐྱེས་ཁྲོད་དོ་སྣང་ཤུགས་ཆེན་བྱེད་བཞིན་པའི་ལོ་རེ་ཐེངས་རེ་གི་བོད་ཀྱི་མཛངས་མ་འགྲན་བསྡུར་དེ་བཞིན་རིང་མིན་འདི་ལོ་ཕྱི་ཟླ་6་པའི་ཚེས་3་ནས་5་བར་བཞུགས་སྒར་དུ་ཚུགས་རྒྱུ་ཡིན་པ་དང་། འདི་ལོ་ཕྱི་ལོ་2016་ལོའི་བོད་ཀྱི་མཛངས་མ་འགྲན་བསྡུར་ནང་མཉམ་ཞུགས་གནང་མཁན་བུ་མོ་བཞི་གཏན་འཁེལ་བྱུང་ཡོད་པ་རེད། དེ་ཡང་ད་རེས་ཕྱི་ཟླ་5་པའི་ཚེས་31་ཉིན་གོང་ཞུས་འགྲན་བསྡུར་ནང་མཉམ་ཞུགས་གནང་མཁན་བུ་མོ་བཞི་དེ་ངོ་སྤྲོད་དང་འབྲེལ་གསར་འགོད་ལྷན་ཚོགས་ཀྱིས་བཞུགས་སྒར་ནོར་བུ་གསོལ་མགྲོན་ཁང་དུ་ཚོགས་ཡོད་པ་དང་། སྐབས་དེར་གོ་སྒྲིག་པ་བློ་བཟང་དབང་རྒྱལ་ལགས་ནས། ད་ལོ་འགྲན་བསྡུར་ནང་མཉམ་ཞུགས་གནང་མཁན་བུ་མོ་བཞི་ནི་སྤོབས་པ་དང་ལྡན་པའི་བུ་མོ་བཞི་ཡིན་ཅེས་གསུངས་སོང་། ཐེངས་14་པའི་མཛངས་མའི་འགྲན་བསྡུར་འདིའི་ཐོག་ལ་འགྲན་བསྡུར་གནང་མཁན་བུད་མེད་བཞི་བྱུང་སོང་། བཞི་ནང་ནས་གཅིག་མ་སུ་རི་ནས་རེད། གཅིག་ནིའུ་ཡོག་ནས་རེད། གཅིག་སྦེལ་ཀོབ་གཞིས་ཆགས་ནས་རེད་ཤག་ད་ག་ནང་བཞིན་བཞི་པ་འདི་མ་ན་ལི་ནས་རེད་ཤག་བྱེད་དུས་རྒྱ་གར་ནས་གསུམ་དང་ཨ་མི་རི་ཀ་ནས་གཅིག་འདུག་བྱས་འདུག་ཨ་ནི་ཁོ་རང་ཚོ་ག་འདྲས་འདུག་ཟེར་ན། ག་ཞུ་རེད། རིག་པ་རྣོ་པོ་ཡོད་པ་མ་ཚད་སྙིང་རྗེ་མོ་དང་ད་ག་ནང་བཞིན་ཨ་ནི་སོ་སོའི་མི་ཚེ་ནང་ལ་གཅིག་བྱེད་དགོས་བསམ་ཡག་གི་འདོད་པ་ཤུགས་ཆེན་པོ་ཡོད་མཁན་རྐྱང་རྐྱང་རེད་ཤག་དེ་བཞིན་ཁོང་ནས་བོད་ཀྱི་མཛངས་མ་འགྲན་བསྡུར་དེ་བཞིན་བོད་པའི་བུད་མེད་ཚོའི་ནུས་ཤུགས་གོང་འཕེལ་དང་བོད་དོན་དྲིལ་བསྒྲགས་སོགས་ཀྱི་ཆེད་ནུས་པ་ཆེན་པོ་ཐོན་པའི་སྡིངས་ཆ་གལ་ཆེན་པོ་ཞིག་ཡིན་སྐོར་གསུངས་པ་དང་ཆབས་ཅིག་འདི་ལོ་བོད་ཀྱི་མཛངས་མ་འགྲན་བསྡུར་གྱི་བྱ་དགའ་ཨང་དང་པོའི་གསོལ་རས་ཧིན་སྒོར་100000་དེ་བོད་རིགས་ཚོང་པ་ཞིག་ནས་སྦྱིན་བདག་གནང་བ་དེ་ད་བར་ཐོག་མ་དེ་ཆགས་ཡོད་སྐོར་གསལ་སྟོན་གནང་སོང་། ཡང་ད་རིང་སྟབས་ལེགས་པ་ཅིག་ལ་ག་རེ་བྱུང་ཡོད་ཟེར་ན། ཨང་ཀི་དང་པོའི་གི་གསོལ་རས་འདི་བོད་པའི་ཚོང་པ་ཅིག་ཨ་ནི་འདུག་སེ་སྦྱིན་བདག་གནང་སོང་། ཁོང་གི་མཚན་ལ་བྱང་ཆུབ་སྙན་གྲགས་ཞུ་གི་ཡོད་རེད། དེ་མིན་གསར་འགོད་ལྷན་ཚོགས་ཐོག་འགྲན་བསྡུར་ནང་མཉམ་ཞུགས་གནང་མཁན་བུ་མོ་བཞི་པོ་ངོ་སྤྲོད་དང་མཛངས་མ་འགྲན་བསྡུར་ནང་ཞུགས་དགོས་པའི་རྒྱུ་མཚན་སོགས་ཀྱང་ངོ་སྤྲོད་གནང་སོང་ལ། དེ་ལྟར་གསར་འགོད་པས་རྒྱ་གར་མ་སུ་རི་ནས་ཡིན་པ་བདེ་ཆེན་དབང་མོ་ལགས་ལ་བཅར་འདྲི་ཞུ་དུས་ཁོང་ནས། འཛམ་གླིང་ཁ་ཤས་ལུང་པ་ཁ་ཤས་སོ་སོ་རང་གི་རྒྱལ་ཁབ་ཡོད་ན་ཡང་བུ་མོ་ཁ་ཤས་ལ་བུ་མོ་གཞོན་གཞོན་དེ་ཚོ་ལ་ཨ་ནི་གོ་སྐབས་དེ་འདྲའི་བཟང་པོ་རག་གི་ཡོད་མ་རེད། དེ་བཞིན་ཨ་རི་ནིའུ་ཡོག་ནས་ཡིན་པ་བསྟན་འཛིན་ཟླ་བ་ལགས་ལ་བཅར་འདྲི་ཞུ་སྐབས། ཁོང་ནས་ད་ཐེངས་ཀྱི་འགྲན་བསྡུར་དེའི་ནང་ཞུགས་དགོས་དོན་དེ་སྡིངས་ཆ་དེ་གལ་ཆེན་པོ་ཞིག་དང་དེའི་བརྒྱུད་ནས་བོད་དོན་གླེང་སློང་ཐད་ཕན་ནུས་ལྡན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་སྐོར་གསུངས་སོང་། I am here to compete in this beauty pageant because it's not only a pageant, it's to raise awareness for our own Tibetan issue, and I believe that this organization can really make a difference. That's why I came all the way from New York. ཡང་རྒྱ་གར་སྦེ་ལ་ཀོ་པི་ནས་ཡིན་པ་བུ་མོ་བསྟན་འཛིན་བདེ་སྐྱིད་ལགས་ནས། བྱ་གཞག་ཆེན་པོ་ཅིག་བསྒྲུབ་རྒྱུ་ལ་གོ་སྐབས་དང་སྡིངས་ཆ་བེད་སྤྱོད་ནས་གདེང་སྤོབས་སླེབས་པ་ཅིག་དགོས་དུས་ད་རེས་ཀྱི་འགྲན་བསྡུར་དེའི་ནང་ཞུགས་ཡིན་སྐོར་གསུངས་སོང་། སོ་སོ་ཡར་ཐོན་ལ་དང་པོ་སོ་སོ་སྡིངས་ཆ་ག་འདྲ་རག་རྒྱུ་ཚང་མ་བེད་སྤྱོད་བྱེད་དགོས། དེ་ནས་ནི་སོ་སོ་བློ་ཁོག་སྐྱེ། བློ་ཁོག་ག་ལེ་ག་ལེ་སྐྱེས་ནི་ལས་ཀ་ག་འདྲ་ཆེན་པོ་ག་ག་ཟེར་ནས་འདི་ལ་ནི་བྱེད་ཀྱི་ནུས་པ་སླེབས། དེ་ནས་ཡང་ཐེངས་འདིའི་བོད་ཀྱི་མཛངས་མ་འགྲན་བསྡུར་ནང་མཉམ་ཞུགས་གནང་མཁན་གྲས་མ་ན་ལི་ནས་ཡིན་པ་བསྟན་འཛིན་སང་ཉིན་ལགས་ནས་གསུངས་དོན། ངའི་བསམ་པ། The Miss Tibet Pageant བོད་ཀྱི་མཛངས་མའི་འགྲན་བསྡུར་འདི་བོད་ཀྱི་བུད་མེད་རྣམས་ཀྱི་ཕྱིའི་རྣམ་པ་གཅིག་པུ་མ་ཡིན་པ། ནང་གི་བསམ་བློ་བཏང་སྟངས་གནས་ཚད་དང་ཀུན་སྤྱོད་བུད་མེད་ཀྱི་བསམ་བློ་མཚོན་གྱི་ཡོད། མཛངས་མ་འགྲན་བསྡུར་དེ་བཞིན་ཕྱི་ལོ་2002་ནས་འགོ་བཙུགས་ཏེ། ད་རེས་ཐེངས་14་པ་དེ་ཆགས་ཀྱི་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བསྟན་འཛིན་དབང་རྒྱལ་དང་། པར་པ་བསྟན་འཛིན་དོན་ཡོད་གཉིས་ནས། ཁམས་སོག་རྫོང་གི་བོད་མི་ཆབ་སྲིད་བཙོན་པར་བློ་གྲོས་རྒྱ་མཚོའམ་སོག་ཁ་བློ་གྲོས་མི་ལོ་21་རིང་བཙོན་འཇུག་བྱས་རྗེས་གློད་གྲོལ་ཐོབ་ཡིན་ནའང་ཉེ་ཆར་སྤྱི་ཟླ་5་པ་གི་ཚེས་14་མཚན་མོ་གི་ཆུ་ཚོད་12་སྟེང་ཁོང་ཡང་བསྐྱར་དུ་ལྷ་ས་ནས་འཛིན་བཟུང་བྱས་ཡོད་འདུག་དེ་བཞིན་ཡང་སྤྱི་ཟླ་5་པ་གི་ཚེས་23་ཉིན་གྱི་དགོང་མོ་གི་ཆུ་ཚོད་1་གི་ཕྱེད་ཀ་མཚམས་སུ་རྔ་བ་ཀིརྟི་དགོན་པ་གི་སྐབས་རབས་འཛིན་གྲྭ་གི་སྐྱོར་དཔོན་དར་རྒྱས་ལགས་རང་ཤག་ནས་རྒྱ་ནག་གཞུང་གི་མི་སྣས་འཛིན་བཟུང་བྱས་རྗེས་ཁོང་གར་ཡོད་རྩད་གཅོད་བྱས་མཐར་རྔ་བ་རྫོང་གི་ལས་བྱེད་མི་སྣས་ཁོ་ཚོ་ཀྱང་གར་ཡོད་ཤེས་རྟོགས་མེད་ནའང་འཛིན་བཟུང་བྱེད་མཁན་རྒྱ་ནག་གསང་བའི་གི་ལས་ཁུངས་རེད་ཅེས་བརྗོད་ཡོད་འདུག་དེ་རིང་གི་དཔྱད་གླེང་གི་ལེ་ཚན་ནང་མནའ་གཅོད་ངག་དབང་དོན་གྲུབ་ལགས་ཀྱིས་སྤྱི་ལོ་1957་ལོ་ནས་ལོ་7་གྱི་རིང་པེ་ཅིང་དུ་ཡོད་པའི་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་གི་ནང་སློབ་སྦྱོང་གནང་བའི་སྐོར་རྩོམ་སྒྲིག་འགན་འཛིན་དཔལ་ལྡན་རྒྱལ་ལགས་དང་མནའ་གཅོད་ངག་དབང་དོན་གྲུབ་བར་གླེང་མོལ་གནང་བ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་དཔྱད་གླེང་གི་ལེ་ཚན་ནང་མནའ་གཅོད་ངག་དབང་དོན་གྲུབ་ལགས་ཀྱིས་ཕྱི་ལོ་1952་ལོ་ནས་ལོ་7་གྱི་རིང་པེ་ཅིན་དུ་ཡོད་པའི་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་རུ་སློབ་སྦྱོང་གནང་ཡོད་པའི་ཐད་ལ་གླེང་མོལ་བྱེད་ཀྱི་ཡིན། མནའ་གཅོད་ངག་དབང་དོན་གྲུབ་ལགས་ཡིན་ན་རྒྱ་ནག་གིས་བོད་ལ་བཙན་འཛུལ་མ་བྱས་པའི་སྔོན་ལ་བོད་གཞུང་གི་གཞུང་ཞབས་རྩེ་དྲུང་གནང་ཡོད་པ་དང་། དེ་ནས་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཕེབས་ནས་ཀྲུང་དབྱང་སློབ་གྲྭ་ཆེན་མོ་རུ་སློབ་སྦྱོང་གནང་ནས་ཕྱིར་བོད་ལ་ཕེབས་ཏེ་མུ་མཐུད་དུ་བོད་གཞུང་གི་གཞུང་ཞབས་གནང་ཡོད་པ་རེད། དེ་ནས་རྒྱ་ནག་གཞུང་གིས་བོད་ལ་དྲག་གནོན་བྱས་པ་ལ་བརྟེན་ནས་ཕྱི་ལོ་1959་ལོ་རྒྱ་གར་ལ་བཙན་བྱོལ་དུ་ཕེབས་ནས། བཙན་བྱོལ་བོད་གཞུང་གི་ཕྱི་འབྲེལ་དྲུང་ཆེ་གནང་ཡོད་པ་དང་། དེ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་འབྲེལ་ལྟར་མ་འོངས་བོད་ཀྱི་རྩ་ཁྲིམས་ཟིན་བྲིས་བཀོད་ཡོད་པ་རེད་ལ། དེ་ནས་གོང་ས་སྐུ་ཕྲེང་རིམ་བྱོན་གྱི་མཛད་རྣམ་རྩོམ་སྒྲིག་གནང་ཡོད་པ་རེད། དེང་སྐབས་ཡིན་ན་ཁོང་རྒས་ཡོལ་གནང་ནས་ད་བཞུགས་སྒར་རྡ་རམ་ས་ལ་ལ་བཞུགས་ཡོད་པ་རེད། དེ་རིང་ན་ཆེན་ངག་དབང་དོན་གྲུབ་ལགས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ནང་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དགའ་པོ་བྱུང་། ཨ་ནི། ལགས་སོ། ད་ད་ལྟ་ཡིན་ན་ཁྱེད་རང་དགུང་ལོ་87་རེད། ཨ་ནི་ངེད་གཉིས་ཀྱིས་ཅིག་བཀའ་མོལ་བྱེད་ཡ་དེ་ཡིན་ན་ད་ལོ་60་གི་སྔོན་གྱི་ཕྱི་ལོ་1950་གི་ནང་གི་རེད། ཅིག་བརྗོད་གཞི་ཅིག་གི་ང་བཀའ་མོལ་བྱེད་ཡ་རེད། ཨ་ནི་མ་གཞི་དེང་སང་སྐུ་གཟུགས་ག་འདྲ་ཡོད་ན། དགུང་ལོ་87་ཡིན་ན་ཡང་། གཟུགས་པོ་བདེ་པོ་ཡིན། ང་རྟག་ཏུ་དཔེ་གཟུགས་པོ་བདེ་པོ་བྱུང་། ང་དཔེ་ན་བྱས་ནས་སྨན་ཁང་ལ་སོང་དུས་སྨན་པ་ཅིག་སྨན་པ་བརྟག་དཔྱད་བྱེད་ཀྱི་ཡོད་མ་གཏོགས་གཞན་གི་ན་མ་མྱོང་། དེ་ཚོ་བཤད་ཆོག་གི་ཡོད་པས། ལགས་སོ་ལགས་སོ། ད་རྒྱ་ནག་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཕྱི་ལོ་1949་ལོ་དབུ་བཙུགས་དུས་སྒང་ལ། ད་ལྟ་བོད་ཡིན་ན་རྒྱ་ཁོངས་ཚུད་ཡོད་པ་མ་རེད། ཡིན་ན་རྒྱ་ནག་གི་ཕྱོགས་ནས་ཅིག་གྲངས་ཉུང་མི་རིགས་སྐོར་ལ་སྲིད་ཇུས་ཅིག་བཏང་བྱས་ནས་པེ་ཅིན་དུ་ད་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་ཟེར་སློབ་གྲྭ་ཅིག་བཙུགས་ཡོད་རེད། ཕྱི་ལོ་1952་ལོ་ཁྱེད་རང་སློབ་གྲྭ་དེའི་ནང་ཕར་ཕེབས་ཤག་སློབ་སྦྱོང་བྱེད་གི། ཐོག་མར་སློབ་གྲྭ་དེའི་ནང་ག་འདྲ་བྱས་ནས་སོང་བ་རེད། བོད་གཞུང་གིས་མར་བཏང་ཡ་རེད་ག་རེ་རེད། དེ་ནས་དེའི་སྔོན་ལ་ཡ་1951་ལོ་རེད་པས། ད་ལྟ་ཁོང་ཚོ་གྲོས་མཐུན་དོན་ཚན་17་ཟེར་བཞག་ཡོད་རེད་པ། ལགས་ཡ་ཡ། དེའི་ཟུར་རྒྱན་གྱི་ནང་ལོགས་ལ་ཡོད་རེད་ཟེར་གྱི་འདུག་ལགས་སོ། བོད་གཞུང་གིས་ད་རྒྱ་བོད་བར་ལ་ཡ་འབྲེལ་བ་ཡག་པོ་ཡོང་ཡ་དོན་དག་ལ་ཡ་གཞུང་ཞབས་ལོ་གཞོན་པ། ད་ག་ནང་བཞིན་མི་མང་ནང་ནས་ཅིག་གཞོན་པ་དེ་འདྲས་མར་རྒྱ་ནག་པེ་ཅིན་བཏང་ནས་རྒྱ་མིའི་སྐད་ཡིག་སློབ་སྦྱོང་དང་རྒྱ་ནག་གི་ག་འདྲའི་སྲིད་བྱུས་སློབ་སྦྱོང་བྱེད་ག་གཏོང་དགོས་ཀྱི་ཡོད་རེད། འོ་དེ་ཞུས་པ་རེད་ཟེར་གྱི་འདུག་དེ་ནས་གཞུང་གིས་ད་མར་འགྲོ་མཁན་དེ་འདྲས་ཀྱི་ཕ་འདི་ཅིག་བསྐོ་བཞག་གནང་དང་དེ་འདྲས་བྱུང་བ་རེད་དེ། ད་དགོངས་པ་ཞུས་ཀྱང་འགྲོ་གི་མེད། རྒྱ་ནག་འགྲོ་གི་མེད། རྒྱ་མིར་བཅར་བྱས་ནས་ད་མར་སླེབས་ནས་རྒྱ་ནག་སླེབས་ནས་ཡང་རྒྱ་མིས་བསད་མི་ངན་བསམ་ཅིག་ག་འདྲ་ཟེར་གི་ཡོད་རེད། ང་ཨ་མདོ་དགེ་འདུན་ཆོས་འཕེལ་ལགས་ཀྱིས་ལབ་ཅིག་བརྒྱབ་ནས་རྒྱ་ནག་ལ་ཡིན་གཅིག་མིན་གཅིག་འགྲོ་དགོས་རེད་ཟེར། རྒྱུགས་ཤོག་ཟེར། ཕྱིན་ཅི་རྒྱ་མིའི་ལུགས་སྲོལ་རྒྱ་མིའི་སྐད་ཡིག་ལ་རྒྱ་མི་ག་རེ་ཟེར་བྱས་ནས་འདི་བྱེད་ཤོག་ཟེར། འདི་བྱས་ནས་ཨ་ནི་གཞི་ནས་རྒྱ་མི་དང་འཆམ་པོའི་ཐོག་ནས་མ་གཏོགས་ང་ཚོའི་བོད་དེ་རང་བཙན་བསྐྱར་དུ་ཡོང་གི་ཡོད་མ་རེད་ལ། འཆམ་པོའི་ཐོག་ནས་ཨ་ནི་རང་དབང་ཡོང་གི་བྱས་ཐུབ་ན་ཡོང་ཐུབ་ཀྱི་རེད་ཟེར། དེ་ཞུ་ཡོང་ཡ་ཡོད་རེད། དེ་ཡིན་དུས་ཙང་ནས་འཆམ་པོ་བྱས་དེ་ཅིག་མར་རྒྱུགས་སོང་གི་འདུག་རེད། དེ་ནས་ང་རྒྱ་ནག་ཕྱིན་པ་རེད། རེད། ཁྱེད་རང་ཚོ་ཕེབས་ས་རྒྱ་ནག་སློབ་གྲྭ་དེ་ལ་སྐབས་དེ་ལ་ཡིན་ན་ཀྲུང་དབྱང་民族学院ཟེར་གི་འདུག་བ། རེད་རེད། ད་དེང་སང་ཡིན་ན་ཀྲུང་དབྱང་民族大学ཟེར་མིང་དེ་བསྒྱུར་ཤག་དེ་ནས་ཁྱེད་རང་ཚོ་ཕེབས་དུས་ད་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་ཟེར་གི་ཡོད་རེད། ལགས་རེད། སྐབས་དེ་ལ་ཁྱེད་རང་གཅིག་པུ་རེད་ཡང་བོད་གཞུང་གི་མི་ག་ཚོད་ཅིག་མར་པེ་ཅིན་ དེ་དུས་ད་ང་ཚོ་རྩ་བ་ང་རང་འབོད་སྐུལ་བྱས་པ་ཡིན། ལགས་སོ། དེ་དུས་རྩེ་དྲུང་རེད། ང་ཚོ་རྩེ་སློབ་གྲྭ་གཅིག་པུ་རེད། ལགས་སོ། གཞན་དག་མི་འདུག་རྩེ་དྲུང་ང་ཚོ་བཞི་ཡོད། བཞི་བྱས། དེ་ནས་དྲུང་འཁོར་གྱི་གཅིག་ཡོད། རྩེ་དྲུང་པ་དེ་གཅིག་ཡོད། ཟུར་ཁང་ཟེར་རེད། ཁོ་རང་ང་ཚོ་ཏོག་ཙམ་གཉེན་ཚན་འགྲོ་རེད། ངས་འགྲོ་ཟེར། ང་ཚོ་སྐུལ་མ་འདི་བྱས་པ་རེད། ལགས་སོ། སྐུལ་མ་འདི་བྱས་རྗེས་ཨ་ནི་ང་ཚོ་དེ་གཞུང་གིས་བཏང་བ་ཡིན་པ་ལ་ནང་དོན་དང་བླངས་བྱས་ཨ་ནི་རྒྱ་ནག་ལ་མར་ཕྱིན་པ་ཡིན། ཨ་ནི་རྒྱ་ནག་གཞུང་གིས་ཁྱེད་རང་ཚོ་ལྟ་རྟོག་ག་རེ་བྱེད་ཀྱི་འདུག་ད་ལྟའི་སྐབས་དེ་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་དེ་ མི་སྒེར་ལས་ནས་ད་མར་ད་ལྟ་སྐོར་ཚོགས་པ་དང་པོ་དེ་མཉམ་དུ་ཁྲིད་བྱུང་། ལགས་སོ། དེ་དུས་ཨ་ལོ་པུའུ་ཀྲང་དེ་ཚོགས་པའི་རྒྱ་ནག་གི་དབུ་འདི་འགན་གྱིས་གཙོ་བོ་བྱེད་ཀྱི་འདུག་ཨ་པ་ཨ་ལོ་ཟེར་དེ་རུ། ཨ་པ་ཨ་ལོ་ཟེར་འདུག་ང་ཚོ་ཨ་ལོ་པུའུ་ཀྲང་ཟེར་འདུག་རྒྱ་མི། ལགས་སོ། བྱས་ནས་ཁོ་རང་ཨ་ནི་ཁོ་རང་བྱམས་པོ་ཞེ་པོ་ཞིག་ཡག་པོ་ཞེ་པོ་ཞིག་ལྷག་པར་དུ་ང་ལ་ཞེ་པོ་ཡག་པོ་བྱེད་ཀྱི་ཡོད། ལགས་སོ། མར་ཕྱིན་ངས་ལམ་ཁ་ལ་འགྲོ་གི་འགྲོ་གི་ལས་ཁོ་སྐད་ཡིག་བསླབ་བྱས་ནས་རྒྱ་མི་སྐད་བསླབ་བྱས། ངས་མགྱོགས་པོ་ཞིག་ང་དོ་སྣང་དེ་འདྲ་བྱས་རུ་བ། ཨ་ནི་སློབ་གྲྭ་ནང་ནས་ཁྱེད་རང་ཚོ་ག་རེ་བསླབ་པ་རེད། ད་ཅིག་སློབ་གྲྭ་ནང་ནས་བསླབ་ཡ་དང་ཨ་ནི་འཚོ་བ་གི་མཐུན་རྐྱེན་འདི་ཚོ་སུས་སྦྱར་དགོས་ར་སྐབས་དེ། སློབ་གྲྭ་ནང་རྦད་དེ་འཚོ་བ་དེ་གཞུང་རང་གི་རེད། ལགས་སོ། ག་གེ་དེ་བྱུང་། ལགས་སོ། སྡོད་ས་དེ་གང་ག་གང་ག་དེ་རེད། ལྟོ་ཆས་གང་ག་ལགས་སོ། ལྷག་པར་དུ་བོད་རིགས་ཚོ་ལ་དམིགས་བསལ་གྱི་བྱས་ནས། སློབ་གྲྭ་ཚང་མ་ལོ་ཉལ་ཁྲི་ཉིས་བརྩེགས་འདུག་ག་ལགས། བོད་རིགས་ཚོ་ལ་ཉལ་ཁྲི་ཉིས་བརྩེགས་མ་གཅིག་མ་གཏོགས། ལགས་སོ། གང་ཡིན་ཟེར་ན་བོད་པ་ཚོ་ཚང་མ་གཟུགས་པོ་ལ་སྲུང་བ་ཡོད་རེད། ཨ་ནི་མགོའི་སྒང་ལ་རང་གི་སྒང་ལ་དེ་བྱེད་ཀྱི་མ་རེད་པ། རེད་རེད་རེད། དེ་འདྲས་བྱས་ནས་བོད་པའི་དེ་ཁབ་ཚང་གཅིག་ཡོད་རེད། ཁབ་ཚང་དཔེ་གཅིག་བྱས་པ་བྱས། དེའི་ཐོག་ལ་ཁ་ལག་ཡི་བོད་པ་ཚོ་ལ་ཟ་ཁང་ལོགས་ཀ་བྱས། བོད་པ་ལ་ཡག་པོ་ཞེ་པོ་བྱས་སོང་། རེད། ད་ཁྱེད་རང་ཚོ་དེ་ཉལ་ཁྲི་བརྩེགས་མ་དེ་ཡོད་མ་རེད། ང་ཚོ་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་འགྲོ་དུས་ཉལ་ཁྲི་བརྩེགས་མ་བྱས་ནས་བོད་པ་ལ་དམིགས་བསལ་ད་གས་ཡོང་གི་རེད། རེད་རེད། རེད། ད་རྣམ་པ་ཚོ་ཕར་ཕེབས་ནས་ཐེངས་དང་པོ་རྒྱ་ཡིག་སྦྱངས་རེད་པ་གཙོ་བོ་དེ། རེད་རེད། ཨ་ནི་དགེ་རྒན་དེ་ཚོ་ག་འདྲ་རེད། དགེ་རྒན་དེ་ཚོ་ཡིན་རྒྱུ་རྒྱ་མི་རང་རེད། ལགས་སོ། རྒྱ་མི་རང་རེད། ཨ་ནི་ཨ་མདོ་གཉིས་ཡོད། ལགས་སོ། རྩ་བ་རྒྱ་ནག་དེ་ཁོ་རང་དགུང་ལོ་ཏོག་ཙམ་རེད་འདུག་དེ་འདུག་དེ་ཁོ་རང་གིས་རྒྱ་མི་ལ་དེ་ཚོ་ལབ་གནང་གི་འདུག་ང་ཚོ་དེ་ལས་ཏོག་ཙམ་གནང་གི་འདུག་རྒྱུས་གནང་བྱས་ནས་ད་ དེ་རེད། ཨ་ནི་སློབ་གཉེར་ཚང་མ་རྒྱ་མི་རེད། ཨ་ནི་སྔོན་ལ་པོ་ཕོ་མ་པོ་སྒྲ་དེ་བསླབ་ཀྱི་འདུག་ཨ། དེ་ཤེས་ཚར་ནས་ཨ་ནི་ཡི་གེ་རེ་རེ་བསླབ་རེ་བྱས་དེ་བྱེད་ཀྱི་འདུག་རེད། ད་ཁྱེད་རང་ལོ་7ལ་རྒྱ་ཡིག་བསླབ་ནས་བཞུགས་འདུག་བ། རེད། ད་དངོས་གནས་སྐབས་དེ་ལ་རྒྱ་ནག་གཞུང་གིས་ད་གྲངས་ཉུང་མི་རིགས་བོད་པ་ཙམ་ཡིན་གྱི་མ་རེད། སྐབས་དེ་ཅིག་སོག་པོ་ར། རེད་རེད། ཤར་ཏུར་ཀི་སི་ཐན་དེ་འདྲའི་སློབ་མ་རེད། ཁོང་ཚོའི་དངོས་གནས་དམིགས་ཡུལ་དེ་ག་འདྲ་ཞིག་རེད་དགོངས་ཀྱི་ཡོད་ན་ཁྱེད་རང་གིས། ག་འདྲ་ཟེར། སྐབས་དེ་ལ་ཅིག་གྲངས་ཉུང་མི་རིགས་ལ་རྒྱ་སྐད་དང་རྒྱ་ཡིག་བསླབ་ཡ་དེ་དངོས་གནས་གྲངས་ཉུང་མི་རིགས་ལ་ཅིག་ཕན་ཡ་ཞིག་བསམ་གྱི་འདུག་བས། ཡང་ན་ཅིག་རྒྱ་ནག་གཞུང་གི་སྲིད་བྱུས་དང་ལྟ་བ་དེ་ཡང་ཕར་བོད་དང་གྲངས་ཉུང་མི་རིགས་ས་ཁུལ་ལ་དྲིལ་བསྒྲགས་བྱེད་ཡ་ལ། ད་འདི་ད་རྒྱ་མི་འདི་རེད་པ། ཡག་པོ་ཞེ་པོ་བྱེད་ཀྱི་ཡོད་ལ། ང་ཚོ་གཅིག་གི་ཁ་སོ་རེད། ལུས་སོར་བྱས་བྱས་བྱམས་པོ་བྱས་ཡག་པོ་བྱས་ནས་ཨ་ནི་ཅིག་འདི་བྱེད་པ་རེད་པ། མ་གཏོགས་རྒྱ་མིས་བོད་ཟེར་གྱི་ཡིན་པ་རེད། ཁོ་རེ་ལ་ད་སེམས་འདི་ལ་དོགས་ཟོན་འདི་ཡོད་རེད་པ། རེད། མ་ལས་གོ་ནི་གི། རེད་རེད། འདི་རེད། དེ་ལ་ཡིན་ནའི་དགེ་འདུན་ཆོས་འཕེལ་བཀའ་སློབ་ལྟར་རྣམ་འགྱུར་ཙམ་མ་དེ་ག་རེ་ཟེར་བྱེད་པ་བྱས་ཡག་པོ་ཞེ་པོ་བྱེད་ཀྱི་རེད། རེད། ད་ཁྱེད་རང་ཚོ་དེ་སྐབས་དེ་ལ་ཅིག་པེ་ཅིན་ལ་འགྲོ་དུས་ལ་བོད་པ་ཉུང་ཉུང་རེད་བ། རེད་རེད། ཅིག་སློབ་མ་གཞན་པ་ཟེར་ན་རེད། ཅིག་དགེ་རྒན་དེ་ཚོ་ད་རྒྱ་མི་དེ་ཚོ་གིས་ཁྱེད་རང་ཚོ་སྒང་ལྟ་སྟངས་ག་འདྲ་ཞིག་འཛིན་གི་འདུག་ཚང་མས་དེ་ཡག་པོ་བྱེད་ཀྱི་ཡོད། ཞེ་དྲག་ཡག་པོ་བྱས་བྱས་པས་ཁྱེད་རང་འདི་ཡག་པོ་རེད་ཅིག་ལས་མ་གཏོགས་ལྟ་སྟངས་སྡུག་ཅག་བྱེད་མཁན་མི་འདུག་ཨ་ལས་ལགས་སོ་ལགས་སོ། ཀླད་པ་བཀྲུས་བཞག་རེད་པ་ཚང་མ། རེད་རེད་རེད་རེད། ནི་སྐབས་དེ་ལ་ཅིག་ད་སློབ་གྲྭ་ནང་ན་ད་ལྟ་ཁྱེད་རང་གསུངས་སོང་། ད་དབུས་ནས་ཁྱེད་རང་ཚོ་མི་གསུམ་ཕེབས་ཡ་རེད་གསུངས་སོང་བ། བཞི། མི་བཞི་རེད་པས། ལགས་སོ། ཨ་ནི་ཨ་མདོ་གཉིས་འདུག་གསུངས་སོང་། ཨ་མདོ། ཨ་ནི་དེ་མ་གཏོགས་བོད་པ་ག་རེ་འདུག་བ། བོད་པ་ག་འདྲ་ག་འདྲ་སློབ་སྦྱོང་བྱེད་ཡོད་རེད། ད་དེ་ན་སླེབས་པ་སྔོན་སླེབས་དུས་མང་ཆེ་ནས་འདི་འདུག་མི་མང་གི་ནང་ནས་སྔོན་ཆད་འདི་འབྲོག་པ་དེ་འདྲའི་དང་འདི་ཞིང་པ་དེ་འདྲའི་སློབ་སྦྱོང་མ་ཐོབ་པ་དེ་འདྲའི། དེ་བྱས་དབུས་ནས་མར་དེ་དུས་ཨ་ནི་གཞི་ནས་ང་ཚོ་བཞུགས་སྒར་དེ་ལ་ཨ་ནི་དབུས་ནས་མར་ཏོག་ཏོག་སླེབས་སོང་མ་གཏོགས་གཞན་དབུས་ནས་མི་འདུག་ལགས་སོ་ལགས་སོ། དེ་བཞུགས་སྒར་ད་ང་མི་ལོ་7ཟེར་བསྡད་པ་དེ་ཨ་ནི་སློབ་གྲྭ་800ལྷག་ཙམ་ཡོད་རེད། མི་རིགས་སློབ་གྲྭ་ལ། 800ཟེར་དེ་ད་ཚང་མ་ཟེར་ཚང་མ་བོད་པ་ཟེར་གྱི་ཡོད་མ་རེད་བ། བོད་པ་བོད་པ་རང་། བོད་པ་800ལྷག་ཡོད་རེད་སྐབས་དེ། དེ་ག་དེ། ཨ་ནི་ཁོ་ཚོས་ག་རེ་སྦྱང་གི་ཡོད་རེད་སྐབས་དེ་ལ། ད་བོད་མི་རྒྱ་མིའི་སྐད་ཡིག་དང་ཨ་ནི་ད་མའོ་ཙེ་ཏུང་思想དང་ད་ག་ནང་བཞིན་གྱི་ད་རེད་དེ་གང་རྒྱ་མིའི་སྐད་ཡིག་རྒྱལ་རབས་རྒྱ་མིའི་ལོ་རྒྱུས། བོད་ཡིག་ར་དེ་འདྲའི་སྐད་ག་ཡོད་མ་རེད་བ། བོད་ཡིག་སློབ་ཀྱི་རེད། ཨ་ལས་ལགས་སོ་ལགས་སོ། བོད་ཡིག་སློབ་སྦྱོང་བོད་པ་ཚོ་ལ་བོད་ཡིག་སློབ་ཡང་འཛིན་གྲྭ་ཡོད་རེད། ལགས་སོ་ལགས་སོ། ཨོ་དེ་རེད། ཨ་ནི་སྐབས་དེ་ལ་ད་གིན་ང་གཉིས་ཀྱི་བཀའ་མོལ་ཞུ་དུས་གང་ཁྱེད་རང་གིས་ཡང་རྒྱ་ཡིག་སྦྱང་གི་སྦྱང་གི་ཕར་བོད་ཡིག་བོད་སྐད་བསླབ་པ་ཡིན་ཟེར་གྱི་གསུངས་སོང་བ། དེ་ག་འདྲ་བྱས་ནས་བྱུང་བ་རེད། ག་འདྲ་བོད་སྐད་བོད། ཁྱེད་རང་གིས་བོད་སྐད་བོད་ཡིག་ཕར་བསླབ་ཡ་ཡིན། རེད་རེད་རེད། ད་དེ་མི་ཡས་ད་ལྟ་ཀྲུང་དབྱང་མི་ཚེ་ཤོད་ཡ་དེ་འདུག་ག་ཡོན་ཤེས་ཡོན་ཤེས་ཀྱི་ཤེས་ཀྲུའུ་ཀྲང་འདྲ། ཡོན་ཤེས་ཤེས་གང་ལ་ག་རེ། ཡོན། ཡོན་རེད་བ་གི་གང་། ད་གི་ཤེས་ཟེར་ཡས་དེ་ང་ཚོ་སྡེ་ཚན་གཅིག་རེད་བ། ད་སྐད་ཡིག་གི་སྡེ་ཚན། ཡོན་གི་བ་རེད། མི་ཚེ་ཤོད་ཡོན་རེད་བ། དེ་བ་དེ་དེ་ནང་གསེས་ལ་སྐྱེ་བོ་འདུག་ག་བ་དེའི་དབུ་འཛིན་དེ་ཡུས་ཏའོ་ཆོ་ཨན་ས། ལགས་སོ་ལགས་སོ། ཁོ་རང་གོ་མིན་ཏང་སྐབས་ནས་རེད། ཨ་ནི་བོད་པའི་དེ་པཎ་ཆེན་སྐུ་གོང་མ་མཇལ་མྱོང་ཤག་ལ། ཨ་ནི་མཚན་ཉིད་སློབ་དེ་ཁོ་རང་དང་པོ་འཁྲབ་ཤག་གཡོན་ཧོ་ཀུང་འདྲ་པོ་བྱེད་ཤག་ལགས་སོ་ལགས་སོ། དེ་ནས་གཞུག་གུ་ཨ་ནི་ཁོ་རང་ད་གོ་མིན་ཏང་དམར་པོ་ཡོང་བའི་སྒང་ལ་ཡ། དེ་ནས་ཁོ་རང་བྲོས་ཤག་ལགས་སོ། བྲོས་ཕྱིན་བྱས་ནས་དབྱིན་ཇི་ལུང་པར་ཕྱིན་ཤག་ལགས་སོ། དེ་ནས་ཧྥ་རན་སིར་ཕྱིན་དེ་བྱས་ཤག་ཨ་ནི་ད་ཁྱེད་རང་ཚོ་གི་རྒྱ་སྐད་རྒྱ་ཡིག་སྦྱངས་ནས་ལོ་7ལ་གང་ལ་གང་འཚམ་རྒྱ་སྐད་རྒྱ་ཡིག་ཅིག་མཁྱེན་ཡོད་རེད་བ། རེད་རེད། ད་ལྟ་བེད་སྤྱོད་བཏང་ཡ་དེ་ཕར་བོད་ལ་ཕེབས་བྱས་ནས་ག་རེ་བྱས་རྒྱ་སྐད་རྒྱ་ཡིག་དེ། ད་བོད་ཕར་སླེབས་ནས་རྒྱ་སྐད་རྒྱ་ཡིག་གི་གཙོ་ཆེ་ཤོས་དགེ་འདུན་ཆོས་འཕེལ་ལགས་ཀྱི་འདི་སྐོར་ངས་ད་ལྟ་བ་སེམས་ནང་བཞག་ཡོད་རེད། རྒྱ་མི་དང་མཐུན་ལམ་བྱས། འཆམ་པོ་བྱས། དེའི་ངང་ནས་ཨ་ནི་བྱུང་ན་རྒྱ་མིའི་ཀླད་པ་ཕར་བཀྲུ་ཐུབ་ན་བཀྲུས་ནས་ང་ཚོ་འཆམ་པོ་བྱས་འདི་འདྲ་བྱས། ཨ་ནི་རྒྱ་མིས་དཔེ་བོད་ཟས་ཅིག་དེ་གཏོར་བཤིག་གཏོང་ཡ་དེ་ཡག་པོ་ཡོད་མ་རེད། ཨ་ནི་རྒྱ་མི་གུང་ཁྲན་ལ་དགའ་གི་མ། གུང་ཁྲན་ཆོས་ལ་དད་པ་ཡོད་མ་རེད། ཨ་ནི་ད་དེ་སྔ་ནས་ཁམས་ཁུལ་དུ་བ་གང་ག་བྱས་ཚར་བ། རེད། ཨོ་དེ་འདྲ་དེ་ཅིག་སྐབས་དེ་ལ་རྒྱ་སྐད་རྒྱ་ཡིག་ཙམ་མ་ཡིན་པའི་ཅིག་ཆབ་སྲིད་ཀྱི་བསམ་བློ་དེ་འདྲའི་ཁྱེད་རང་ཚོ་བསླབ་ཀྱི་འདུག་བས། ཅིག་ད་བོད་ནང་གི་ཅིག་ རེད་རེད། བྱེད་སྟངས་དེ་བསྒྱུར་བཅོས་གཏང་དགོས་ཟེར་བོད་རྒྱ་ཁོངས་ཡིན་པའི་ལོ་རྒྱུས་ཤིག་དེ་འདྲའི་ཁོ་རང་ལབ་ཀྱི་རེད། རྒྱ་མི་རང་གི་སྔོན་མ་གི་གོ་མིན་ཏང་གི་མ་གི་ཡ་ཅིག་བོད་རྒྱ་ཁོངས་ཡིན་པའི་ས་ཐོག་ཏུ་བོད་རྒྱ་ཁོངས་ཡིན་པའི་ཅིག་བཤད་ཀྱི་ཡོད་རེད་པ། དེའི་ཐོག་ལ་རྒྱ་མི་དམར་པོས་ཨ་ནི་དེ་ལས་ཀྱང་གསལ་པོ་ཞིག་བཏང་བྱས་ཏེ། ང་ཚོ་བོད་པའི་གཞུང་གི་འགོ་ཚུགས་མི་འདུག་སྔོན་མ་ཆིང་རྒྱལ་རབས་སྐབས་ནས་ས་ཁྲའི་ནང་ལ་བོད་རྒྱ་ཁོངས་ཡིན་པ་བཀོད་དེ་འདྲ་བྱས་འདུག་ག་རེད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 ། ཨོ་དེ་ཚོ་ད་རྒྱ་ནག་ལོ་7བྱས་པ་ན་མི་སྣ་གཞི་ནས་མི་གི་ས་ཁྲ་ཡང་ས་ཁྲ་ས་ཁྲ་དེ་ཞིག་འདུག་ག་རེད་རེད་རེད། ཨོ་དེ་ཚོ་བལྟས་བྱས་པ་ཡིན། ཨ་ནི་རྒྱ་མིའི་དམར་པོའི་གཞུག་གུ་ས་ཁྲ་གསར་པ་བཏོན་སོང་ང་། ཨོ་དེ་ནང་ལ་བལྟས་དེ་གས་ཆེད་དུ་བྱས་ནས་དེ་ས་ཁྲ་དེ་སློབ་སྦྱོང་ཡག་པོ་བྱུང་། དེ་ཡང་སོ་སོས་སློབ་སྦྱོང་བྱས། རེད། ད་རྒྱ་སྐད་རྒྱ་ཡིག་སྦྱངས་ཚར་ནས་བོད་ལ་ཡོང་ནས་མུ་མཐུད་དུ་ཁྱེད་རང་གི་བོད་གཞུང་གི་གཞུང་ཞབས་གནང་བ་རེད་བ། རེད། དེ་དུས་རྒྱ་སྐད་རྒྱ་ཡིག་བེད་སྤྱོད་བཏང་ཐུབ་ཡོད་རེད་ཡོད་མ་རེད། དེ་དུས་ད་རྒྱ་སྐད་རྒྱ་ཡིག་བེད་སྤྱོད་བཏང་ནས་རྒྱ་མིའི་ལས་ཁུངས་དང་སྡེ་བ་སླེབས་ཡག་བྱུང་མ་སོང་། གང་ཡིན་ཟེར་ན། དེ་ང་ཡར་སླེབས་ནས་ད་ ད་ཡར་སླེབས་ཡག་ལོ་རྒྱུས་དེ་ཡང་གཅིག་ཞུ་ཡག་ཡོད། ད་དེ་གཡུག་བཞག་ཡར་ལྷ་ས་སླེབས་རེད་བ། ལྷ་ས་སླེབས་ནས་དངོས་གནས་བྱས་ན་རྒྱ་ནག་ལ་མར་ཟླ་བ་2་ནང་མར་ལོག་ངེས་རེད། རྒྱ་ནག་མར་ལོག་ངེས། ལྷ་ས་ལ་ཡང་ངའི་ཨ་མ་ན་གི་ཤི་རོགས་བྱེད་གི་བྱས་ནས་ངའི་དགེ་རྒན་སྐྱིད་ཁང་མཁན་རིན་པོ་ཆེ་བཀྲ་ཤིས་ལྷུན་པོའི་མཁན་པོ་མི་གས་རྒྱ་ནག་ལ་ཡང་ཚོགས་གཙོ་ཅིག་ཚོགས་གྲངས་ཅིག་ཕེབས་རེད། ཚོགས་གྲངས། ང་རྒྱ་ནག་ལོག་ཡ་དེ་ཅིག་སློབ་སྦྱོང་མ་ཚར་རེད། ལས་ཀ་གི་ཆེད་དུ་ལོག་ཡ་ཐབས་ཤེས་ཡོད། ད་སློབ་སྦྱོང་ཚར་ད་མི་གས་གཞི་རྩའི་སློབ་སྦྱོང་གང་གི་ཚར་རེད། དེ་མོ་ག་ང་རྒྱ་ནག་མི་གས་པེ་ཅིན་གྲོང་ཁྱེར་འཐུས་མི་ཚོགས་ཆེན་ནང་ལ་ཡོད་རེད། ལགས་སོ་ལགས་སོ། ད་ག་ནང་བཞིན་ཤན་ཕ་གི་དེ་འདྲ་ཚའོ་གའོ་དང་མཐའ་མའི་ཤན་ཕ་དེ་བོད་ཡིག་ནང་ཐག་གཅོད་བྱས་ནས་དེ་ཡས་བྱས་ཏེ་གང་རྩ་བ་བོད་གཞུང་གི་དབུས་སྐད་ཡིག་དགེ་བཤེས་ཤེས་རབ་ལགས་ཀྱི་དེ་རྩ་བ་དེ་རེད། ད་དེ་ངག་དབང་དོན་གྲུབ་ཀྱི་སྐད་འགན་གྱི་ལོ་བྱས་ནས་རེད་རེད། བོད་གཞུང་གི་ཡི་གེ་ཡག་པོ་ཤེས་མཁན་ང་མ་གཏོགས་ཡོད་མ་རེད། ལགས་སོ་ལགས་སོ། ཨོ་དེ། ལགས་དུས་ཆེ་ན་ད་དུས་ཚོད་ཀྱི་དབང་གིས་འདི་བ་མཚམས་འཇོག་དགོས་བྱུང་སོང་། དེ་ན་ལགས་སོ་ལགས་སོ། ན་ཅི་ངག་དབང་དོན་གྲུབ་ལགས་ཀྱིས་ཕྱི་ལོ་1950འི་ནང་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་རུ་རྒྱ་ཡིག་དགེ་རྒན་མྱོང་བའི་དེའི་སྐོར་ལ་ངེད་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ལགས་སོ། ང་ཡང་དགའ་པོ་བྱུང་། ད་ཞུ་ཡི་བྱུང་། རྣམ་པ་ཚོས་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། ད་བདེ་མོ་བྱོས། རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་དེ་མཚམས་བོད་ཀྱི་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་ལས་རིམ་འདི་གི་ནང་བཙན་བྱོལ་བོད་ནང་གི་གཞས་པ་རྟའུ་བློ་བཟང་དཔལ་ལྡན་ལགས་དང་ལི་ལང་ཚེ་རིང་རྟོགས་ལྡན་ལགས་རྣམ་གཉིས་ཀྱིས་ལེན་པའི་བདུད་བྷེའི་དྲན་གླུ་ཞེས་པ་དེ་གཟིགས་འབུལ་ཞུས་ནས་ལས་རིམ་དེ་ཞུ་མཚམས་དེ་མཚམས་བཞག་གི་ཡིན། རྣམ་པ་ཚོ་ང་ཚོ་རྗེས་མ་གི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། མདོ་ཁམས་ཀྱི་ས་ཆ་ན་གླུ་པ་ཞིག་བྱུང་བ་དེ་མོ་ཁོར་ཡུག་དང་འདྲ། ཡང་སྙན་པོ་ཚིག་ཟབ་མོ་ལ་རྒྱ་ཡི་གླུ་བོད་གངས་ཅན་ཡོངས་ལ་གྲགས། བོད་ཁ་བའི་ས་ཆ་ན་ཕོ་རྒོད་ཞིག་བྱུང་བ་ངར་མ་འདན་མ་བྱང་ཁྲ། ཁྱེད་ངར་སྐད་ཕྱོགས་བཞི་ཡི་རི་ལུང་ལ་ཁྱབ། བོད་ཁ་བའི་ཁོར་ཡུག་སྔོན་མོ། ཨོ་སྐྱིད་པའི་བ་ཁ་ང་སོང་། ཨོ་དྲིན་བསམ་པ་ཨ་ཁ་ཆེ་སོང་། ཁྱེད་མཐོང་ཡང་རེ་རེ་རེ་མིག་ཆུ་རེ་རེ་བོད་ཁ་བའི་སྡུག་བསྔལ་རེད། ཁྱེད་ངུ་ཐེངས་རེ་རེ་ལ་ཆ་འདུག་རེ་རེ་སེམས་སྡུག་གི་ན་ཁྲ་རེ་རེ། གངས་ལྗོངས་ཀྱི་སྡུག་བསྔལ་དང་སྐྱོ་སེམས་ཀྱི་གླུ་ངེད་རྣམས་ཀྱི་སེམས་ལ་ཡོད། དེ་དུས་ཀ་ཁྱེད་ལ་ཡིད་ལ་དྲན། ཁྱེད་མ་བརྗེད་སེམས་ནང་ལ་ཡོད། ཨོ་སྐྱིད་པའི་བ་ཁ་ང་སོང་། ཨོ་དྲིན་བསམ་པ་ཨ་ཁ་ཆེ་སོང་། ཨོ་སྐྱིད་པའི་བ་ཁ་ང་སོང་།